ཡ་ད་ང་ཚོ་འདི་ནས་མར་རུམ་བཏེག་མོ་ན་སི་ཊི་རི་མཇལ་ཁ་འགྲོ་བསྡད་ཡོད། ད་ང་ཚོ་རོགས་པ་ཚང་མ་འགྲོ་ཚར་སོང་ཞོགས་ཀས། དེ་མ་ང་གཉིས་མེ་ཆི་ལྟ་འདྲ་ཡིན་པ་ནེ་པཱལ་གི་མེ་ཆི་དེ། ཨ་ནི་འདི་སྔོན་ལ་ཀལ་མན་ཊའུན་དང་དེ་རྩེ་ས། ཀལ་མན་ཊའུན་འདི་སུ་རེད། ཀོ་ལི་གལ། ཨ་ནི་ཀལ་མན་ཊའུན་ཤོར་སོང་། ད་ད་ལྟ་ཀོ་ལི་གལ་ཐོབ་རེད་ལ། ཨ་ནི་ད་ད་ལྟ་དེ་ང་ཚོ་རུམ་བཏེག་འགྲོ་དུས་ཨ་ནི་ནེ་པཱལ་དང་བདེ་སྐྱིད་གླིང་རྩེ་སོང་། ནེ་པཱལ་ཐོབ་པ་རེད་ཤག་ཨ་ནི་ང་ཚོ་ཐོན་ལེ་ཡིན་ཧབ་ཊའིམ་ཆགས་པ་དང་། ཊེག་སི་དེ་ཅིག་ཊེག་སི་ཆུང་བ་ཞིག་ལེན་ཡིན། ཁོ་ཡི་ཕུཊ་བོལ་ཕེན་རེད་ཤག་དེ། ཨ་ནི་སྒོར་མོ་1500ལ་ས་1200སྤྲད་ཅིག་ཨམ་དེ་ངས་ང་ཚོ་ལེན་ས་སི་ཊའིལ་ཞུ་བཏང་ཡོད་ལེན་ཡོད་དེ་ལ་ཡོང་བར་དུ། ངའི་མིག་ཤེལ་གཡོག་ཡིན་པ་མོ་རང་མིག་ཤེལ་ཕར་ལེར། ཨ་ནི་ནང་ཤོ་རུམ་མང་པོ་འདུག་ནས་རུམ་བཏེག་དགོན་པ་སླེབས་སྟོན་ག་ད་དེ་མ་ཚང་མ་ཊ་ཕིག་ཇམ། སྒང་ཏོག་དཀོན་མཆོག་ཚང་མ་ཊ་ཕིག་ཇམ་སྟེ། ये गैंगटोक है भाई, सिक्किम ट्रैफिक का हाल, full traffic jam है। वो पूरा गैंगटोक है ना? मकान के ऊपर मकान था ऊपर। तो हम वहाँ से आए ना। रात में? अच्छा, लाइटनिंग होगा ना? लाइट की वजह से। ये क्या है? ये कॉलोनी है कि क्या? इधर कितनी का? ད་ཊེག་སི་ལེན་པ་དེ་པ་དེ་ཡ་བཏང་སོང་། མ་ནས་ཡ་བཏང་གི་མི་འདུག་ཤེས་ད། ठीक है, thank you. ཨ་དེ་ཁོ་ང་ཡིན། མ་ནས་ཡ་དེ་པ་བཏང་བཅུག་ས་ཤེས་ན་བཏང་གི་མི་འདུག་ཨ་ཅག་ཝེ་ཊུ་དེ་དོ། Way to main entrance. आएंगे दमा दमा। गंदा बस रुमटेक। खाली रुमटेक। རུམ་བཏེག་དགོན་པ་སླེབས་སོང་། དེ། ཝའོ། འདི་སེ་རུམ་བཏེག་དགོན་པ། ད་དེ་ཨེན་ཊི་རི་དེ་སྒོར་མོ་10་10་གཏོང་གི་འདུག་དེ་གཏོང་ཡིན་ང་ཚོ་གཉིས་རེ་རེ། ལྷག་མ་དེ་ཞལ་འདེབས་རྒྱག་བཞག་ཡིན། ཨ་དེ་ནི་ཡ། དེ་ནང་ལོགས་དགོན་པའི་ནང་ལོགས། དགོན་པ་ཡག་པོ་རེད་ཆེན་པོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ད་ཁོང་ཚོ་དུང་སྦྱངས་ཏེ། ད་ཕོ་བྲང་ནང་ལོགས་ཆ་ཚང་ཞིག་མཇལ་ཚར། ཨ་ནི་དེ་ནས་ད་ང་ཚོ་ཡར་སྒྲོལ་མ་ལྷ་ཁང་མཇལ་ག་འགྲོ་ཡ་ཡིན། མ་མ་ཡར་འཛེགས་འཛེགས། དེ་སྒྲོལ་མ་ལྷ་ཁང་མཇལ་ག་འགྲོ་ཡ་ཤག་ང་ཡི་ལྷ་ཁང་མཇལ། འདི་ནས་ཆ་ཚང་མཇལ་ཚར། རྒྱལ་བ་ཀརྨ་པ་སྐུ་གདུང་མཇལ་ཡ་ར་ཐོག་ཁ་སྒང་ལ་ཡ། དེ། ད་ང་ཚོ་རུམ་བཏེག་དགོན་པ་སླེབས་ཏེ་རུམ་བཏེག་དགོན་པ་མཇལ་ཁ་ཞུས། སྐུ་གདུང་མཇལ་ཁ་ཞུ་ཡ་རག་སོང་། ད་དེ་བྱིན་རླབས་ཆེན་པོ་ཞུ། དེ་ཉི་མ་བོད་ནས་བ་བྱིན་རླབས་ཧ་ལས་པའི་གི་ཨ་ནི་བྱིན་རླབས་ཆེན་པོ་ཞུ་ཐོབ་སོང་བསམ་གི་འདུག་ད་བོད་ལ་སླེབས་ད་མ་སྟེ་ནས་ད་བོད་ལ་སླེབས་པ་གི་ཚོར་བ་ཞིག་ད་ཁྱེད་ཀྱི་མཇལ་ཁ་ཞུས་ཡིན། འདི་ཆ་ཚང་ཞིག་འདི་ནས་པ་རྒྱང་སྒྲོག་མཐོང་གི་འདུག་འདི་ཆ་ཚང་རུམ་བཏེག་དགོན་པ་རེད་ཤག་འདི། ད་ང་ཚོ་དེ་སླེབས་བསྡད་ཡོད། ད་ང་ཚོ་མར་ལོག་འགྲོ་ད། སྒྲོལ་མ་ལྷ་ཁང་མཇལ་ཚར། དེ་ནས་ཆ་ཚང་ད་དེ་མར་བབས་ནས་ལོག་འགྲོ་དུས། ནང་ཁ་ཕྱོགས་མར་སླེབས་སོང་། དེ་ལ་ཀེ་ཧྥེ་འདུག་ནཱ་ལནྡ་ཀེ་ཧྥེ། འདི་དམག་མི་ཌིའུ་ཊི་ང་ཚོ། དེ་ཆ་ཚང་ཞིག་དེ་ནི་མ་དེ། དེ་རུམ་བཏེག་དགོན་པ་དེ་ནི་མ་ལ་སོ། དེ་དགོན་པ་ཧ་ལས་ཀྱི་རྫིག་པོ། ཨོ་དེ་ད་རུམ་བཏེག་དགོན་པ་ནས་མར་ལོག་འགྲོ་གི་ཡོད། དེ། ཨ་ནི་མ་ནི་ཡ་ཟ་དུ་ཙམ་བ་དེ་མིག་ཅེག་པོ་སི་ཏོ་ཅེག་པོ་སི་ཏོ་ཨེན་ཊི་ཞིག་འདུག་བཏང་གི་མི་འདུག་དེང་སང་ད་སྔོན་མ་གི་ད་རུམ་བཏེག་དགོན་པ་གི་རྙོག་དྲ་འདིའི་སྐོར་ལ་ཡིན་ས་རེད། ཕལ་ཆེར་འདི་བྱས་ཙང་བཏང་གི་ཡོད་ས་མ་རེད། ཨ་ནི་ནང་ལོགས་མཇལ་ཁ་དཔེ་ཡག་པོ་རག་གི་འདུག་དངོས་གནས་ཁོ་རང་བྱིན་རླབས་ཆེན་པོ་རེད་ད། གནའ་སྔ་མོ་གི་ཨ་ནི་སྐུ་འདྲའི་རབ་རིམ་གྱི་སྐུ་འདྲ་དང་ཆ་ཚང་མཇལ་དཔེ་ཡག་པོ་འདུག་སྐྱིད་པོ་ཞེ་པོ་བྱུང་སེམས་པ། ད་དེ་རུམ་བཏེག་དགོན་པ་ནང་ལ་དེ་ཚོང་ཁང་མང་པོ་ཞིག་འདུག་ཚང་མ་ཕྲེང་བ་འདུག་ཚང་མ་མ་ནི་ཡ་སླེབས་གོ་ར། ད་དེ་འདུག་སོང་དེ་ར། སི་ཀིམ་དེ་ནི་མ་རུམ་བཏེག་དགོན་པ་ནས་མར་སླེབས་ནི་ད་དེ་སི་ཀིམ་རེ་སི་ཊོ་རན་ཊི་ལ་ཞིག་འདུག་རུམ་བཏེག་མེན་གེ་ཊི་དེ་འདུག་ཐ་ལི། ཐ་ལི་ད་ཡ་འདུག་ལ་སན་དེ། ད་དེ་ང་ཚོ་ཨ་ཅག་ཧི་མ་ཅལ་རེད་ཤག་ཨ་ཅག་ཅོན་ཏ་ར་ནས་རེད་ཤག་ར་བིར་ར། མ་རེད། ང་ད་ཧི་མ་ཤིམ་ལ་ནས་རེད། ང་ ཤིམ་ལ་རེད། ངའི་བ་ནི་བིར་ལ་ཡོད། ཨ་ལ་བ་ནི་ཨ་ཅག་ཤིམ་ལ་རེད་ཤག་ཨ་ཅག་སྤུན་ཀྱག་བུ་མོ་བིར་ལ་ཡོད་རེད་ཤག་ཅོན་ཏ་ར་ལ། ཨ་ནི་ང་ཚོ་དེ་ང་ཚོ་གཉིས་ཐ་ལི་ང་ཡིན་པ། ཐ་ལི་དེ། ཝའོ། ཨ་ཅག་གི་ཁ་ལག་ཟ་ཁ་ལག་ཞིམ་མདོག་ཟེར། ཐ་ལི་དེ་ཞིམ་མདོག་ཐ་ལི་ལ་དེ་ཚོ་མ་ཐ་ལི་ཁོ་རང་ཞིམ་རྫིག་པོ་འདུག་ད། ཨ་འདི་ཟ་དགོས། ཨ་འདི་ང་ཚོ་གཉིས་དེ། ཨ་འདི་ང་ཚོ་ཡང་། འདི་ཧ་གོ་ཡ། གཞན་དག་མིང་གཞན་དག་འདི་ད། མིང་མེད་པ་བྱས། ཧ་གོ་ཡ་འདི་ཨན་ཌར་སི་ཊེན་ཌི་བྱས་འདི་ད། ཌོ་ལི་ཀོར་ཛ་ནི། ཨ་ནི་དེ་སི་ལ་ཌི་བྱས། ཨ་ནི་ཌོ་ལི་ཀོར་ཛ་ནི་ལྗང་གུ་རེད་ཤག་དེ་ད་པད་མ་གི་དེ་ཐ་ལི་དེ། ཕེ་རེཤ་རེད། པད་མ་ག་འདྲ་འདུག་ལ་ཡིན། ཐ་ལི་ལྟ་ན་ག་འདྲ་འདུག་ཞིམ་མདོག་འདུག་ཐ་ལི། ཐ་ལི། ས་ད་ཚང་མ་ནི་ཞིམ་མདོག་ཐ་ལི་ལྗིད་ཁོག་དེ་ལ་ཡིན། ཐ་ལི་གི་ལྗིད་ཁོག་དང་ཐ་ལི་གི་ཁ་ལག་དེ་ཏག་ཏག་ཅིག་ཁ་ལག་ཞིམ་མདོག་ཨ་འདི་ཨ་ཅག་གི་དཱལ་རེད་ཤག་ཡ་ཡ་ད་ཁ་ལག་ད་ཁ་ལག་ཅིག་ཟ་རོགས། ཨ་ནི་ཞིམ་པོ་འདུག་ལབ་ཡ་ར། ཨ་ཅག་ལ་ཞིམ་པོ་ལྟ་ན་ཞིམ་པོ་འདུག་ད་ལབ་མ་དགོས་བྱས། ཟ་ཚར་ན་ཞིམ་པོ། ཨ་ནི་རུམ་བཏེག་ལ་སླེབས་སོང་ན་རུམ་བཏེག་དགོན་པ་སླེབས་ན་རུམ་བཏེག་དགོན་པ་ཅེག་པོ་སི་གི་བ་དེ་ལ། འདིར་ཨ་ཅག་ཟ་ཁང་འདུག་སི་ཀི་མིས་ཧོ་ཊེལ་ལ་ནི། ཨ་ནི་དེ་བར་པེཊ་ཇིད་ན་ཁ་ཡེ་ག་ཁའོ། ད་དེ་ཁ་ལག་འདྲི་ཞིག་ཡག་འགྲོ། དེ་ཅིག་ཁར་ཅིག་བླུགས་ཡིན་འདི་ར། ལྟ་ན་མི་འདི། ཌོ་ལི་ཀོར་ཛ་ནི་འགྲོ་གི་སི་འདི་ར། ཡང་བེང་གན་ཆུང་ཆུང་འགྲོ་སི་འདུག་ཨ་ཅག་ཁ་ན་བླུགས་དེ་ཙམ་པ་ར་འདིར་ཁག་དེ་རེད། ཀ་རེ་ལ་ཡི་བྲོ་བ་ཨ་ཅག་གེ་ཆེན་པ། དེ་ཡང་འདི་གི་འདིར་ས་ཡང་དེ་ད་ག་རང་གི་དེ་ཀ་རེ་ལ་འགྲོ་ཆེ། ཁག་དེ་འགྲོ་ཆེ་འདུག་ཞིམ་མདོག་ཞིམ་པོ་འདུག་ཚེ་ཁག་དེ་རེད་གཞན། བེང་གན་ཆུང་ཆུང་འགྲོ་ཆེ། འདི་ཨ་ལུ་ཏ་ཀ་ལ་བ་རང་ཚོ། དེ་པེ་ཚེ། ཨ་ནི་འདི་དག་ལ། ཡ་ཡ། ཨ་ནི་ཟ་བ་ད་ཟ་ནི། ཟ་ནི་ཞིམ་པོ་འདུག་ལབ་མ་དགོས་བྱས་ར། ཞིམ་པོ་ཡོད་པར་ད་ལྟ་དུས་བར་ནས་ཨ་ནི་ཞིམ་པོ་ཡོད་བསམ་ཟ་སོང་བསམ་བྱས་ར་རོ་ཅི། ཐ་ལི་ཟ་ཡིན་པ། ཐ་ལི་ནང་ལ་ཐ་ལི་འདི་ལ་ག་ཚོད་ཟ་ཚར་ཞིག་སྤྲད། མགོ་ནས་སྤྲད་ལབ་ན་མི་འདུག་མགོ་ནས་སྤྲད་ཀྱི་འདུག་མགོ་ནས་སྤྲད་ན་མི་འདུག་སྤྲད་ད་ཚང་མ་མགོ་ནས་སྤྲད་ཀྱི་འདུག་ཨ་ཅག་གི་ལ་ཡ་ལ་བྱས་ན་མི་འདུག་ངེད་ལ་ཨིན་འདྲ་ཟ་ཐུབ་ཀྱི་རེད་ལ་ད། རུམ་བཏེག་གི་སྐུ་ཞབས་དེ་འདྲ་འགའ་ཤས་ཡོད་ལ། ཁོང་ཚོ་མི་འདྲ་ཤི་མ་ཤི་ཟ་གི་ལ། ཐ་ལི་མགོ་ནས་གང་ཟག་མགོ་ནས་ཟ་གི་ལ་དེ་འདྲ། ངེད་ལ་ག་ཚོད་སྤྲད་དགོས་ལ་འདི་ཁོང་ཚོ་ག་ཚོད་ཟ་ན་སྤྲད་ལ། སྐུ་ཞབས་ཡོད་ལ་རྒྱགས་ཚད་ཟ་གི་ལ། ཡ་ཁ་ལག་ཞིམ་པོ་འདུག་ཨ་ཅག་ཁ་ཟ་ག་རེ་ཤག་ཁ་ལག་ཞིམ་པོ་བྱུང་། ཨ་ནི་ཁ་ལག་ག་ཚོད་ཟ་ཚར་ཤག་ང་ཚོ་ལ་ཡ་ད་བ། འོ་དེ་རེད་ཤག་ག་ཚོད་ཟ་ཚར། ག་ཚོད་ཟ་ཚར། ག་ཚོད་ཟ་ཚར་ཁ་ལག་ད། སྐུ་ཞབས། ད་སྐུ་ཞབས། ཁ་ལག་ད་དེ་ནི་ཐེངས་མ་གཉིས་ཟ་སོང་། སྒོར་མོ་ད་ག་ར་ར་པེ་ཤ། པེ་ཤ་ད་ག་ར་ར་པེ་ཤ་གཅིག་རོ། ང་ནི་ཁ་ལག་ད་ག་གཉིས་ཟ་སོང་། ག་ཚོད་རེད་ག་ཚོད་རེད་ཁ་ལག་ག་ཚོད་རེད་པི་ལེཊ་ལ། བླ་མ་ད་དེ་མིང་ད་ཡིན་རྟག་པ་ཟ་ཡིན་ད། ཨ་ལེ་ལེ་ཨ་ཧ་ཧ། སྐུ་ཞབས་ནོ་རྟག་པ་ཟ་ཡིན་ད་ཁ་ལག་གོང་ཁྱེར་བཏང་གི་ལ་སོ། ནང་གི་འཚོ་བ་ལས་ཟེར། ཨ་ནི། དཱལ་དང་ཚལ་དང་ཚང་མ་ཞིམ་པོ་བཟོས་ཤག་ང་ད་ཐ་ལིང་ཅིག་གོ་མཐོང་ར་ངས་འདི་སོང་ཟ་གི་ཞིམ་མདོག་ཐ་ལི་ཞིམ་མདོག་ཡ། ཨ་ནི་ཟ་ཁང་མང་པོ་ཟ་ཡིན་པ་ད་རིང་ཐེངས་མ་དང་པོ་ནང་གི་ཕིལ་འགྲོ་ལེ། ཡིན་ནའི་ཨ་ཅག་ང་རང་ཚོ་བོད་པ་རེད་ཤག་ཨ་ཅག་ཁོ་རང་སྤུན་ཀྱག་ཕ་ག་ཅོན་ཏ་ར་ལ་ཡོད་ལ་སོ་སྤུན་ཀྱག་བུ་མོ། ཡ་ཡ། ད་ཁ་ལག་ཞིམ་པོ་བྱུང་། ཡ་ཡ། ཨོ་དེ་ཀམ་པ་དགོན་པ་རྙིང་པ་དེ་འདི་རེད་ཤག་དགོན་པ་རྙིང་པ་འདི་རེད་དོ། ད་ལྟ་ཡི་རུམ་བཏེག་གི་དགོན་པ་རྙིང་པ་འདི་རེད་ཤག་རྩ་བ་དེ་ཡི་སྒང་དེ་དོ། ད་ང་ཚོ་འདི་གི་སླེབས་བསྡད་ཡོད། ཨོ་དེ་རུམ་བཏེག་དགོན་པ་རྙིང་པ་འདི་རེད་ཤག་འདི་ལས་ཡིན་པ། རུམ་བཏེག་དགོན་པ་གསར་བ་དེ་ནས་ཀི་ལོ་མི་ཊར་ཕྱེད་ཀ་ཙམ་དུ་མར་ཡོང་དགོས་འདུག་འདི་དགོན་པ་རྙིང་པ་ལས་དེ་ཡོད། དགོན་པ་འོ་ནས་འོ་ར། འདི་གཟིགས་དགོས་དེ། རྙིང་པ་དེ། ནང་ལ་ཁྲིན་ཆུ་བཏང་བསྡད་ཟེར། རྙིང་པ་དེ་བྱས་གསར་བ་དེ་གང་ཐོག་ཡི་གེ་ཐོག་དེར་དོ། འདི་དགོན་པ་གསར་བ་དེ་ཡིན་དོ། རྙིང་པ་དེ་རེད་དེ་མ། ཀི་ལོ་མི་ཊར་ཕྱེད་ཀ་ཙམ་མར་ཡོང་དགོས་འདུག་འདི་གང་སུ་བཏང་ནས་བཞག་ཡ་མ་མ། འོ་ད་ངའི་མ་མ་ཁམ་བུ་གཅིག་བཏང་བ་ལ་ཁ་ལ་ཆུ་སྐོར་ཞིག་དེ། མ་རེད་མ་རེད། ཁ་ལ་ཆུ་སྐོར་ཞིག་སི་ཤུ་ལ་ཁ་འཐེན་གི་དེ། ཞིམ་མདོག་འདུག་ཡང་འདུག་པོ་ར་ཆེན་པོ་རེད། དེ། དེ། ཁ་ལ་ཆུ་སྐོར་ཞིག་དེ། དེ། ཨིན་ཇུ། ཧོ་ཀྲུའེ། དེ་ཁོང་ཚོ་འདིར་ཤི། ཁོང་ཚོ་སྐད་ཤེས་མི་འདུག་བཀྲ་ཤིས་བདེ་ལེགས། འདི་ནི་རུམ་བཏེག་དགོན་པ་རྙིང་པ་འདི་རེད་ཤག་རྒན་དགོན་པ་རྙིང་པ་འདི་རེད་བ། རུམ་བཏེག་དགོན་པ་རྙིང་པ་འདི་རེད་བས། འདི་རྙིང་ལོས་ག་ཚོད་རེད། ལོ་རྙིང་ལོས་རེད། ཨ་ལེ། ཨ་ལེ་ལེ། ལའོ། ཨོ་དེ་རུམ་བཏེག་དགོན་པ་རྙིང་པ་འདི་རེད་ཤག་ད་ནང་ལོགས་འགྲོ། ནང་ལོགས་ཡིན་ན་པར་རྒྱག་ཆོག་མི་འདུག་ད་དགོན་པ་མང་ཆེ་ལ་པར་རྒྱག་ཆོག་མི་འདུག་བ། ད་ང་ཚོ་ནང་ལོགས་འགྲོ་ཡིན། ལྷ་ངོ་པི་ད། ལྷ་ངོ་པི་ད་ག་འདྲ་པི་ད། དེང་སང་སི་ཊལ་མང་པོ་ཡོད་ར་པི་ད། ཚང་མ་ཚེ། པར་རྒྱག་ཆོག་མ་རེད་ལ་སོ་འདི་པ་དེ་ཡིན། དེ། You are in CCTV, you are under CCTV surveillance. ཡ་ཡ། དེ་དཔེ་གཟིགས་པ། ཡ། ཨོ་ཁེ། དེ། དེ་ཀམ་པ་དགོན་པ་རྙིང་པ་ནས་རོ། རུམ་བཏེག་དགོན་པ་རྙིང་པ་ནས། དེ་རྒན་རོ་དེ་ནས་མཐོང་གོ་དེ་འདྲས་རེད། མཐོང་གི་འདུག་ཨོ་ད་ད་ངེད་གཉིས་ལ་པར་རྒྱག་ར་མ་སོང་། དགོན་པ་གསར་བ་ལ་པར་རྒྱག་ར་མ་སོང་། ད་ང་ཚོ་དགོན་པ་རྙིང་པ་ལ་པར་རྒྱག་རེད། སུས་རྒྱག་རེད་པར། འདི་ཤོག་འདི་ཤོག་ཐག་རིང་པོ་ཤོག་ཉེ་རང་གཅིག་པུ་རྒྱག་དེ་ཤོག་དེ་ཤོག་ཚུར་དགོན་པ་རྙིང་པ་དེ་དེ་ནས་པར་རྒྱག་དགོས་རེད་ད། སི་ཊལ་དེ་ད། དེ་འདུག་སེ་ཤག་བའུན་ཌ་རི། འདི་བཞིན་སྐོར་ར་ཆ་ཚང་འདུག་དེ་ནི་མ་དེ་འདྲ་ཞིག་ད་བིའུ་དཔེ་ཡག་པོ་འདུག་ཨ་མ་དེ་ད་པར་ག་འདྲ་ཉིས་ཐེག་འདུག་དེ་མ་མ་དེ་གི་ད་ངས་པར་ཞིག་རྒྱག་ད་ར་ད་དེ་ཚུར་ཁ་ལ། ཨ་མ་ཀྱེ། པར་དཔེ་ཡག་པོ་འདུག་ཤོ། ད་ང་ཚོ་ལོག་འགྲོ་ཡིན། རུམ་བཏེག་དགོན་པ་མཇལ་ཁ་རག་སོང་། ཡ། ད་ལོག་འགྲོ་ཡིན། ཊེག་སི་ཌྲའི་ཝར་ཁོ་རང་ཐུགས་རྗེ་ལ་ཡ་རེད་སྙིང་རྗེ། རུམ་བཏེག་པ་སྐད་བཤད་དེ་ནས་དེ་ཁྲིད་ལས་སོང་། ཨོ་ད་དེ་རྒྱབ་སྐྱོར་ལ་ཆར་པ་རྒྱག་བསྡད་ས་རེད། དེ་ནས་མ་དེ་རུམ་བཏེག་ནས་མར་འགྲོ་གི། ये भी मंदिर है लगता नहीं छोटा। हाँ, हाँ। དེ་གེང་ཊོག་ལ་པུ་ར་ཐིམ་བསྡད་ཤག་དེ་ནས་སི་ཊེ་ཌི་ཡམ་མཐོང་གི་འདུག་ད་སི་ཊེ་ཌི་ཡམ་གི་वो पीछे वाला कुर्सी दिखा देता नहीं, हरा वाला, जो हरा वाला लाइन को वो दिखा देता है। ཤིང་ནགས་ཀྱི་མདོག་ཞུ་འདུག་ད་དཀོན་མཆོག་དེ་ལྗང་ཏིང་ངེ་ཅིག་དེ་ལ་དཀའ་ལས་ཅིག་ག་རེ་འདུག་ལབ་ན་དཀོན་མཆོག་གསུམ། ད་ང་རང་ཚོ་གདོང་རིས་གཅིག་པ་གཅིག་པ་མང་པོ་འདུག་ང་རང་ཚོ་བོད་པ་རེད་བསམ་ན་སྐད་བཤད་ར་ནི་ཡང་ནེ་པ་ལི་ག་དུ་རྒྱལ་ཤོག་ནེ་པ་ལི་ང་ཚོ་སྐད་ཤེས་ཀྱི་མ་རེད། འདི་དཀའ་ལས་དཔེ་འདུག་ད། ས་ཆ་སྐྱིད་པོ་ཞེ་པོ་ཅིག་འདུག་ད་ལམ་ཁ་དེ་ཞིག་དཀའ་ངལ་ད་ཧ་ལས་པ་རེད། སྐོར་ར་རྒྱག་ལམ་ཁ་ཚང་མ་ཨིན་འདྲ་རེད་ཤག་སྐོར་ར་རྒྱག་འགྲོ་བསྡད་དེ་འདྲ་འདུག་ང་ཚོ་ཡིན་ན་མ་སུ་རི་གི་ལམ་ཁ་སྡུག་ཅག་འདུག་ལབ་ཀྱི་ཡོད། མ་སུ་རི་ལམ་ཁ་ལས་འདི་སྐོར་ར་མང་ང་འདུག་རི་སྒང་ལ་གནམ་གཤིས་སྐྱིད་པོ་བྱས། ད་ལྟ་དེ་ག་འདྲ་གི་འདུག་དེ། ད་ལྟ་ཉེ་ཆར་ང་རང་ཚོ་ཕུཊ་བོལ་རྩེད་མཁན་སླེབས་ནས་བྱས་ན་ཉི་མ་བཞི་ལྔ་འགྲོ་སོང་ས། གནམ་གཤིས་དེ་ཡག་འགྲོ་སོང་ས། ཆར་པ་ཉུང་རུ་ཕྱིན། གཞན་དག་ཆར་པ་ཞེ་པོ་རྒྱག་གི་ཡོད་རེད་ཟེར་ཏེ། ཁོ་རང་ཁ་ལོ་བ་ཁོ་རང་གི་ལགས་སོ། ཁོ་རང་གི་ལགས་སོ། ཁོ་ཡིན་ནའི་ཁོ་རང་ཕུཊ་བོལ་དགའ་བོ་ཅིག་རེད་ཤག་ཁོ་རང་ཕུཊ་བོལ་རྩེད་ཀྱི་ཡོད་ས། ཀ་ལབ་ཅིག་ནང་ཁོ་རང་ཚོའི་དེ་ལོ་ཀལ་ཀ་ལབ་ནང་ལ། ད་ལོ་A ཌི་བི་ཞན་ནང་རྩེད་མཁན་ཡིན་ལགས་སོ། སྔོན་མ་B ནང་རྩེད་ཀྱི་ཡོད་ས། ད་ལོ་A ནང་ཚུད་སོང་ས། A ཌི་བི་ཞན་ནང་། ད་དེ་ནས་ཊེ་ཕིག་ཡོད་རེད། ད་ཊེ་ཕིག་ད་ཡིན་ནའི་དེ་རིང་གཟའ་ཟླ་བ་རེད་དོ། གཟའ་ཟླ་བ་ལ་ཊེ་ཕིག་ཞེ་པོ་རེད་ས། ནམ་ཞག་རྒྱུན་དུ་གཟའ་ཟླ་བ་ཉི་མ་དེ་ཊེ་ཕིག་མང་ང་རེད་ས། འོ་དེ་འདུག་ད་འགྲོ་ཡ་དེ་མ་ཡོང་ངེ་ད་མཐོང་གི་དེ། མ་ཡོང་ངེ་ག་འདྲ་ཡོང་གི་དེ། ང་ཚོ་ཡར་འགྲོ་དུས་ཙམ་པ་ལ་ནི་ཡག་ག་ཡོད་རེད། ཡ་ཡ་ག་རེད་ད། ད་དུག་ལོག་པ་སྐམ་ཤོས་ད་ད་ཁ་ཤོས་ད་དུག་ལོག་རྣམ་པ་ཆགས་ཡོད། དུག་ལོག་སྐམ་ལ་བཞག་བཞག་ཡོད། ཆག་འགོ་ཚུགས་སོང་། དེ་ན་ནི་ཊེ་ཕིག་གི་ཇམ་སྟེ། ཊེ་ཕིག་ཁོ་དེ་ཇམ། དེ་ནི་མ་སི་ཁོང་ཅིག་གི་ཇམ་རེད། དགོན་པ་ཞིག་དང་། གུ་རུ་སྐྱེ་ཁུངས། གུ་རུ་སྐུ་འབུམ་ཡིན་པ། ཅ་ལ་ཅ་ལ་ཧོ་ན། PNB Bank. ཆར་པ་རྒྱག་ཆར་པ། ཆར་པ་ཆར་པ་ཆར་པ། ཆར་པ་ཆར་པ་རྒྱག། मोदी इसका चाचा है। དེ་ཆར་པ་ཡོད་ཆར་པ། हाँ, पोस्टर लगा रखा ना। ཆར་པ། ངའི་དུག་ལོག་ཆ་ཚང་རློན་པ་ཆགས། སྐམ་རྒྱུ་ཆ་ཚང་འཕྲོ་འགྲོ་སོང་། ད་མི་ཡག་པོ་ཡོད་ན་ནི་འདུས་ཡོད་རེད། མི་ཡག་པོ་མེད་ན་ནི་ཡ་མེད་བཏང་བཞག་ཡོད་རེད། མཉམ་དུ་འདུས་མ་རེད། Let's go. ཨེ་ལེས་ད་ང་ཚོ་ཧོ་ཊེལ་ཊི་བེཊ་དེ། ཧོ་ཊེལ་ཊི་བེཊ་དེ། ཧོ་ཊེལ་ཊི་བེཊ་དེ་ང་ཚོ། སྔོན་མ་བོད་གཞུང་གི་རོགས་ད་མཉམ་འབྲེལ་བྱ་རོགས། དེ་སི་ཀིམ་པོ་སི་ཊི་ཨོ་ཕིས། ད་དེ། बारिश। बारिश, बारिश, बारिश।